སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་གཞི་སྤོས་ཀྱི་གཞོང་གཞི་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ། ཞིང་དུ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཡི་དམ་གུ་རུ་རཏྣ་མཎྜ་ལ་ཀ་ནི་ཡ་ཏ་ཡ་ཨི་མི། ལགས་སོ། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་ཆོས་གྲོགས་ལྷན་རྒྱས་ཚང་མ་ལ་སྔ་དྲོའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ང་རང་ཚོ་ད་ལྟ་ལམ་གཙོ་རྣམ་གསུམ་གྱི་འཕྲོས་འདི་མར་མུ་མཐུད་ནས་ཞུ་ཆོག་པ་བྱེད་ཞུ་ཡ་ཡིན། ད་ད་ལྟ་བརྙན་ཐུང་དང་པོ་གཉིས་པ་གསུམ་པ་དེ་ལ་ང་རང་ཚོ་ཨ་ནི་མཆོད་པར་བརྗོད་སྟངས་རེད་བ། མཆོད་པར་བརྗོད་པ་ལ་བརྟེན་ནས་ཨ་ནི་རྗེ་བླ་མ་ཙོང་ཁ་པ་ཆེན་པོས་རྩ་མེད་ཀྱི་ད་གསུང་ཡས་ཀྱི་ཆོས་འདི་ག་རེ་ཡིན་མིན། ཨ་ནི་ངེས་འབྱུང་ག་རེ་ཡིན་མིན་དེ་གསུང་གི་ཡིན་གསུང་ཡས་འདི་རེད། བརྩམ་གྱི་ཡིན་གསུང་ཡས་འདི་རེད། དེ་ལ་བརྩམ་པར་དམ་བཅའ་བ་གསུང་གི་རེད། དེ་ནས་ཤོ་ལོ་ཀ་གཉིས་པ་འདི་གིས་ཨ་ནི་ངེས་འབྱུང་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ལྟ་བ་གསུམ་པོ་འདི་ཤེས་ས་ཀྱི་ད་སློབ་མ་འདི་ལ་ག་འདྲ་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། ཨ་ནི་འདི་གསུང་ཡས་འདི་ལ་ཨ་ནི་སྣོད་ལྡན་ལ་ཉན་པར་བསྐུལ་བ། ད་མཆོད་བརྗོད་དེ་ལ་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལོ་ཞུ་བའི་དེ་མཆོད་པར་བརྗོད་པ། དེ་ནས་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཇི་ལྟར་ནུས་ཤིང་བདག་གིས་ཤེས་པར་བྱ་གསུང་ཡས་དེ་བརྩམ་པར་དམ་བཅའ་བ། ད་དེ་འདྲ་བའི་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཤེས་ས་ཀྱི་གདུལ་བྱ་དེ་ལ་ག་འདྲ་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། སྣོད་ན་མ་ཚུད་ན་ག་འདྲ་དགོས་ཀྱི་རེད་ཞུས་པ་ཡིན་པ་ཡིན་ན། གང་དག་སྲིད་པའི་བདེ་ལ་མ་ཆགས་ཤིང་། དལ་འབྱོར་དོན་ཡོད་བྱ་ཕྱིར་བརྩོན་པ་ཡི། རྒྱལ་བ་དགྱེས་པའི་ལམ་ལ་ཡིད་རྟོན་པ། སྐལ་ལྡན་དེ་དག་དང་བའི་ཡིད་ཀྱིས་ཉོན། གསུང་ཡས་དེ་སྣོད་ལྡན་ལ་ཉན་པར་བསྐུལ་བ། སྣོད་ལྡན་ལ་ཉན་པར་བསྐུལ་བ་གསུང་ཡས་དེ། གལ་སྲིད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་འདི་འདྲའི་ཞིག་གི་ཉན་འདོད་ཡོད་པ་ཡིན་ན། ཨ་ནི་ཁྱད་ཆོས་འདི་འདྲའི་ཞིག་ཚང་དགོས་རེད་ད་ཟེར་ནས་བསམ་བློ་འདི་འདྲའི་ཞིག་བཏང་ནས། ཀུན་སློང་འདི་འདྲའི་བཅོས་ནས་ད། ང་རང་ཚོ་ད་ལས་སླ་པོ་བསམ་བློ་བཏང་བ་ཡིན་པ་ཡིན་ན། ཀུན་སློང་འདི་འདྲའི་ཅིག་ཁྱེར་ནས་ནི་ཉན་ཤོག་གསུངས་པ་རེད། འདི་འདྲའི་ཅིག་ཁྱེར་ནས་ཉན་པ་ཡིན་ན་ནི་ཨ་ནི་ད་ལམ་གཙོ་རྣམ་གསུམ་གྱི་ད་ཉན་ས་ཀྱི་དགེ་ཕྲུག་ཆགས་ཡོང་གི་རེད། འདི་མེད་ན་འདི་དགེ་ཕྲུག་ཆགས་ཀྱི་མ་རེད་གསུངས་རེད། རེད་བ། འདི་ལ་སྣོད་ལྡན་ལ་ཉན་པར་བསྐུལ་བ། དཔེར་ན་ང་རང་ཚོ་ད་རིན་པོ་ཆེ་གི་རིགས་གཡུ་དང་བྱུ་རུ་དང་གསེར་དང་དངུལ་གོང་ཆེན་པོ་ཡོད་པ་ཡིན་ན། ང་ཚོ་བཞག་ས་ཀྱི་སྣོད་དེ་བཞག་ས་ཀྱི་ས་ཆ་དེ་བཙན་པོ་དང་ཅིག་དེ་འདྲ་ཅིག་དགོས་ཀྱི་འདུག་བ། དེ་ནང་བཞིན་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཤེས་ས་ཀྱི་གདུལ་བྱ་དེ་ལ་གང་བྱུང་མང་བྱུང་བཤད་ན་མ་གོ་ན་དུས་ཚོད་འཕྲོ་བརླག་རེད། ཕ་རོལ་པོ་མགོ་སྐྲངས་ཡོང་གི་རེད་བ། ཉན་ས་ཀྱི་གདུལ་བྱ་དེ་ལ་བསམ་བློ་འདི་འདྲ་ཞིག་དགོས་ཀྱི་རེད། ཧ་གོ་ཡ་དོན་དག་ལ་ཨ་ནི་སྣོད་ལྡན་ལ་ཉན་པར་བསྐུལ་བ་ཟེར་ནས། ད་དེ་ནས་ད་ངེས་འབྱུང་བྱང་ཆུབ་ཀྱི་སེམས་སྟོང་ཉིད་རྟོགས་པའི་ལྟ་བ་གསུམ་གྱི་ནང་ནས་ད་འདི་གསུམ་དེ་ལ་ལམ་གྱི་གཙོ་བོ་རྣམ་གསུམ་གསུང་དགོས་རེད། ལམ་གྱི་གཙོ་བོ་རྣམ་པ་གསུམ་གྱི་ནང་ནས་ད་དང་པོ་ངེས་འབྱུང་གཙོ་བོ་བཤད་ཀྱི་ཡིན་གསུངས་རེད། རེད་བ། ངེས་འབྱུང་བཤད་དགོས་ཀྱི་ཡོད་ན་ངེས་འབྱུང་ག་རེ་བྱས་ནས་བཤད་དགོས་རེད། དང་པོ་རེད་བ། ངེས་འབྱུང་ད་བཤད་ངེས་འབྱུང་གལ་ཆེན་པོ་རེད་ཟེར་ནས་གསུང་དགོས་རེད་བ། ངེས་འབྱུང་ག་རེ་བྱས་ནས་གལ་ཆེན་པོ་རེད། དེ་གསུམ་གྱི་ནང་ནས་དང་པོ་ངེས་འབྱུང་སྐྱེ་དགོས་པའི་རྒྱུ་མཚན་ཞུ་ན་ཡང་རེད། འཚོལ་དགོས་པའི་རྒྱུ་མཚན་ག་རེ་བྱས་ནས་འཚོལ་དགོས་རེད་ཞུ་ཡས་ཀྱི་དོན་དག་ལ། ཨ་ནི་ས་བཅད་གསུམ་བཀྲམ་ནས། ད་སྤྱི་ཡོངས་ཀྱི་ངེས་འབྱུང་བཤད་པ། བྱང་ཆུབ་ཀྱི་སེམས་བཤད་པ། སྟོང་ཉིད་རྟོགས་པའི་ལྟ་བ་བཤད་པ་གསུམ་ཡོད་རེད། དེ་ཡི་ནང་ནས་དང་པོ་དེ་ངེས་འབྱུང་བཤད་པ་རེད་བ། ངེས་འབྱུང་བཤད་པ་དེ་ལ་ཡང་ངེས་འབྱུང་འཚོལ་དགོས་པའི་རྒྱུ་མཚན་ད་གིན་ངས་ཞུས་ཡིན་པ། དེ་ནས་ངེས་འབྱུང་སྐྱེ་བའི་ཐབས། ངེས་འབྱུང་འཚོལ་དགོས་ཀྱི་ཡོད་པ་ཡིན་ན་ངེས་འབྱུང་སྐྱེ་གི་ཐབས་ཤེས་ག་རེ་ཡོད་རེད་ཞུ་ཡས་དེ་རེད། དེ་ནས་ཨ་ནི་ངེས་འབྱུང་སྐྱེ་བའི་ཐབས་ཤེས་ཡོད་ན་ད་ངེས་འབྱུང་སྐྱེ་ཚར་ན་བསམ་བློ་ག་རེ་འཁོར་དགོས་རེད་ཞུ་ཡས་དེ་མེད། འོ་དེ་ལ་ངེས་འབྱུང་སྐྱེས་པའི་ཚད་གསུང་གི་ཡོད་རེད་བ། དེ་གསུམ་གྱི་ནང་ནས་ད་ལྟ་ང་ཚོ་ངེས་འབྱུང་སྐྱེ་བའི་ཐབས་དེ་ལ་སླེབས་དགོས་རེད་བ། ངེས་འབྱུང་སྐྱེ་བའི་ཐབས་རེད་མ་གཏོགས། འདི་ཉམས་ལེན་བྱས་པ་དང་ངེས་འབྱུང་སྐྱེ་གི་མ་རེད། རེད་བ། རྒྱུ་ཚང་པ་ཡིན་ན་ལམ་སང་འབྲས་བུ་ལམ་སང་སྐྱེ་གི་མ་རེད་བ། ད་རྒྱུ་མ་ཚང་བ་མེད་པ་ཚང་ཚར་བའི་རྗེས་ལ་ཨ་ནི་གཞི་ནས་འབྲས་བུ་སླེབས་ཀྱི་རེད་མ་གཏོགས་རྒྱུ་ཚང་པ་དང་འབྲས་བུ་སྐྱེ་བ་དུས་མཉམ་མ་རེད། འབྲས་བུ་དེ་རྒྱུ་ཡི་རྗེས་ལ་ཡོང་གི་ཡོད་རེད་བ། འོ་དེ་འདྲས་གསུང་གི་ཡོད་རེད། དེ་ཡིན་ཙང་ང་རང་ཚོ་ངེས་འབྱུང་སྐྱེ་བའི་ཐབས་གསུངས་པའི་སྐབས་ལ་ཨ་ནི་ངེས་འབྱུང་སྐྱེ་བའི་ཐབས་དེ་ལ་ཚེ་འདི་གི་སྣང་ཤས་ལྡོག་སྟངས་གཅིག་དང་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་གཉིས་གསུངས་ཡོད་རེད། ད་དེ་རིང་འདི་ཚེ་འདི་གི་སྣང་ཤས་ལྡོག་སྟངས་ཚིག་གཉིས་ནང་ལ་གསུངས་ཡོད་རེད། འདི་གཅིག་མ་གཏོགས་ཡང་ག་རེ་ཞུ་དགོས་རེད། བརྙན་ཐུང་འདི་རིང་པོ་ཞེ་པོ་ཆགས་ས་རེད་བ། ད་ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ལ། ད་ཚེ་འདི་གི་སྣང་ཤས་ལྡོག་པའི་ཐབས་ཞུ་ནའི་རེད། ངེས་འབྱུང་སྐྱེ་བའི་ཐབས་ཞུ་ནའི་རེད། རེད་བ། འདི་ལ་ཁྱད་པར་ཡོད་མ་རེད། རེད་བ། འདི་ག་རེ་རེད་ཞུས་པ་ཡིན་ན། གཞུང་སྐྱོར་བ་ཡིན་པ་ཡིན་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་གསུངས་རེད། རེད་བ། འདི་ང་ཚོ་ཚེ་འདི་གི་སྣང་ཤས་ལྡོག་སྟངས་ཀྱི་ཚིག་ཞུ་ནའི་རེད། ངེས་འབྱུང་སྐྱེ་བའི་ཐབས་གཉིས་ཡོད་པའི་ནང་ནས་ངེས་འབྱུང་སྐྱེ་བའི་ཐབས་དང་པོ་དེ་རེད། རེད་བ། འདི་ངེས་འབྱུང་འདི་བསམ་བློ་འཁོར་བ་ཙམ་གྱིས་ངེས་འབྱུང་སྐྱེ་བའི་ངེས་པ་ཡོད་མ་རེད། ཁྱབ་ཀྱི་མ་རེད། འདི་ངེས་འབྱུང་སྐྱེ་གི་ད་ཐབས་ལམ་རེད་མ་གཏོགས་ངེས་འབྱུང་སྐྱེ་ཡོད་མ་རེད། ངེས་འབྱུང་ད་ལྟ་རྗེས་རྗེས་ལ་རེད། འོ་དེ་འདྲས་ཞིག་རེད། དེ་ཡིན་ཙང་ད་ངེས་འབྱུང་སྐྱེ་བའི་ཐབས་ཞུ་ནའི་རེད། ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ག་འདྲས་སེ་ལྡོག་གི་རེད་ཞུས་པ་ཡིན་པ་ཡིན་ན། ད་ལྟ་ཚིག་གཉིས་ཀྱིས་གསུང་གི་ཡོད་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་གོམས་པས་ཚེ་འདི་སྣང་ཤས་ལྡོག་དང་པོ་ངས་དོན་དག་རྡོག་རྡོག་ཅིག་ཞུ་ཡས་ཀྱི་ཐབས་ཤེས་ཞུ་གི་ཡིན། ད་དལ་གསུང་ཡས་དེ། དལ་འབྱོར་གསུང་ཡས་དེ་ང་རང་ཚོ་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་རེད། རག་ཡ་ལ་དཀའ་ལས་ཁག་པོ་རེད་གསུངས་པ་རེད་བ། དལ་འབྱོར་རྙེད་དཀའ། ཚེ་ལ་ལོང་མེད་པ་གསུང་ཡས་དེ་དེ་འདྲ་བའི་ད་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་འདི་རྙེད་དཀའ་བ་ཡིན་པ་ཙམ་དུ་མ་ཟད། ཚེ་ལ་ལོང་མེད་པ་གསུང་ཡས་དེ་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད་གསུངས་རེད་བ། སོ་སོ་གི་འདོད་པ་ནང་བཞིན་སྡོད་ལོང་ཡོད་མ་རེད་གསུངས་རེད། རེད་བ། ཚེ་ལ་ལོང་མེད་གསུང་ཡས་དེ་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། སྣོན་པ་རྒྱག་ཡ་ཡོད་ན་ད་ང་རང་ཚོ་ལོ་སྟོང་ཕྲག་བསྡད་ཀྱི་ཡིན་ལབ་ཀྱི་རེད་བ། ད་ཤི་གི་ཡིན་སུ་གཅིག་གསུང་གི་མ་རེད་བ། དེ་ཡིན་ཙང་ཚེ་ལ་གསུང་ཡས་དེ་ཚེ་ལ་སྣོན་པ་རྒྱག་ཡ་མེད་པ། ལོང་མེད་པ་གསུང་ཡས་དེ་སོ་སོ་གི་འདོད་པ་ནང་བཞིན་སྡོད་པའི་གི་ད་རང་དབང་མེད་པ་རེད་བ། མདོར་ན་འཆི་བ་མི་རྟག་པ་ཡིན་པ་དེ་བསམ་བློ་འཁོར་དགོས་རེད། འཆི་བ་ལ་རང་དབང་མེད་པ། ང་དང་ང་བཟོ་འདྲ་ཡིན་པ་ཡིན་ན་འཆི་བ་ལ་རང་དབང་མེད་པ་རེད་བ། ད་མི་བླ་མ་སྐྱེས་ཆེན་དམ་པ་དེ་ཚོ་ཡིན་པ་ཡིན་ན་འཆི་བ་ལ་རང་དབང་ཡོད་རེད་བ། ག་ཚོད་བསྡད་བསྡད་རེད་བ། ག་དུས་ཕེབས་ཕེབས་བཟོ་འདྲ་རེད། ང་དང་ང་བཟོ་འདྲ་ཡིན་པ་ཡིན་ན་འདི་འདྲ་མེད་པ་ཡིན་ཙང་ཚེ་ལ་ལོང་མེད་པ་གསུངས་པ་རེད། ད་འདི་གིས་ད་ལྟ་ང་རང་ཚོ་ནམ་རྒྱུན་སྐྱེས་བུ་ཐུན་མོང་བའི་ལམ་གྱི་ནང་ནས་ད་འདི་ནང་ལ་ཡང་འགྲོ་གི་རེད། ནི་ང་རང་ཚོ་ནམ་རྒྱུན་བློ་ལྡོག་རྣམ་བཞི་གསུང་གི་ནང་ནས་བཞི་ཡོད་པའི་ནང་ནས་བློ་ལྡོག་དང་པོ་དང་གཉིས་པ་དེ་འདི་ནང་ལ་ཚུད་བསྡད་ཡོད་རེད། རེད་བ། བློ་ལྡོག་སྟངས། བློ་ལྡོག་སྟངས་དེ་བསམ་བློ་ལོག་སྟངས་དེ་རེད་བ། ད་བསམ་བློ་ལོག་སྟངས་དེ་སྡུག་ག་དེ་ལ་འགྲོ་རོགས་བྱེད་པའི་སྐབས་ལ་མི་གཅིག་གིས་འགྲེལ་བཤད་ཞིག་བརྒྱབ་ཡོང་དུས། ཨོ་ད་འདི་སྡུག་ག་རེད་འདུག་ད་བསམ་བློ་ལོག་ནས་ཡག་ག་ཕྱོགས་ལ་འགྲོ་གི་རེད་བ། ཨོ་དེ་ལ་ལོག་པ་དང་ལྡོག་པ་གཅིག་པ་རེད། དེ་ལ་ཐབས་ཤེས་གཉིས་འདུག་བ། དལ་འབྱོར། ད་ལྟ་ང་རང་ཚོ་ཐོབ་བཞག་པའི་གི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་རིན་པོ་ཆེ་དེ་ཉིད་རྙེད་དཀའ་བ་ཡིན་པ་དང་། ཨ་ན་སོ་སོ་གི་བསམ་པ་ནང་བཞིན་ཚེ་ལ་སྣོན་པ་རྒྱག་ཡ་མེད་པ་རེད་བ། ཨ་ནི་བསམ་པ་ནང་བཞིན་ད་སྡོད་ཡ་གི་རང་དབང་མེད་པ། སྡོད་ལོང་མེད་པ་དེ་ལ་གཉིས་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་བློ་ལྡོག་རྣམ་བཞི་གི་ནང་ནས་བློ་གཉིས་པོ་དེ་ལྡོག་ཐུབ་ཡོད་ས་རེད། རེད་བ། འོ་དེ་འདྲ་རེད། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཡང་ཡང་འཁོར་ཐུབ་པ་ཡིན་པ་ཡིན་ན། ཡང་ཡང་གོམས་འདྲིས་གནང་ཐུབ་པ་ཡིན་པ་ཡིན་ན། ཡིད་ལ་གོམས་པས་གསུང་ཡས་དེ་རེད། གོམས་གོམས་ལབ་ཡས་དེ་used to བྱ་ཡས་དེ་རེད་བ། ང་རང་ཚོ་ལུས་གོམས་བཅུག་གི་རེད། ཁ་གོམས་བཅུག་གི་རེད། ཡིན་ནའི་སེམས་གོམས་བཅུག་གི་མི་འདུག་བ། རེད་བ། ལུས་གོམས་སྟངས་དེ་ཡང་ཨ་ནི་ཚེ་འདི་གི་ད་ང་རང་ཚོ་སེམས། ཚེ་འདི་གི་ལུས་པོ་ལ་སེམས་ཆགས་ནས་ང་རང་ཚོ་ད་མི་ལུས་རྩལ་རྩེ་ཡས་དང་། ཨ་ནི་ཁ་ལག་དེ་ཚོ་འཛེམ་མེད་དང་དཔེ་ཡག་པོ་རེད་དེ། དེ་འདྲའི་ཅིག་གི་གཟུགས་པོ་ལ་བདག་པོ་བརྒྱབ་པ་ནང་བཞིན་ཁ་ལ་ཡང་བདག་པོ་རྒྱབ་དགོས་འདུག་བ། རེད་བ། ང་རང་ཚོ་ཤེས་དགོས་བྱུང་ན་ཏག་ཏག་བཤད་ཡོད་རེད་བ། ད་མི་ལ་ཕར་བུ་དུང་འདི་ཕར་བཏང་དགོས་བྱུང་ན་སྣང་དག་ཡོད་མ་རེད། འདི་དུང་འདི་སོ་སོ་ཡི་ཨམ་ཅོག་ནང་ལ་སླེབས་ན་དེ་ནས་ང་ཚོ་སེམས་པ་བཟོད་ཐུབ་ཀྱི་མི་འདུག་བ། དེ་ཡིན་ཙང་ལུས་པོ་གོམས་བཅུག་དགོས་རེད། གོམས་སྟངས་དེ་ཡག་ག་ལ་གོམས་བཅུག་ན་འགྲིག་གི་རེད། སྡུག་ག་ལ་རྐྱང་རྐྱང་གོམས་མེད་འདུག་བ། རེད་བ། ཨ་ནི་ཁ་དེ་ཡག་པོ་གོམས་བཅུག་ན་ད་འགྲིག་གི་རེད་བ། ད་དེ་ཁ་དེ་མི་ལ་ཁ་བཏང་ཡ་དང་མི་ལ་ཚིག་རྩུབ་བཤད་ཡ་དང་མི་ལ་ད་རྣམ་འགྱུར་སྡུག་ཅག་སྟོན་ཡ་དང་ཨ་ནི་མི་ལ་ཚིག་རྒྱག་ལབ་ཡ་དང་རེད་བ། འོ་དེ་འདྲའི་གི་ཐོག་ནས་གོམས་བཅུག་དགོས་འདུག་བ། ང་ཚོ་ལུས་གོམས་བཅུག་དགོས་རེད། སེམས་ག་རེ་ཟེར་ངག་གོམས་བཅུག་དགོས་རེད། ཡིན་ནའི་སེམས་དེ་གོམས་བཅུག་དགོས་མི་འདུག་བ། ད་ད་ལྟ་ཡིད་ལ་གོམས་གསུང་གི་རེད་མ་གཏོགས་ལུས་ལ་གོམས་གསུང་གི་མི་འདུག་བ། ཁ་ལ་གོམས་གསུང་གི་མི་འདུག་བ། དེ་ཡིན་ཙང་དེ་འདྲ་བའི་དལ་བ་བརྒྱད་དང་འབྱོར་པ་10་ཚང་བའི་མི་ལུས་དེ་རྙེད་དཀའ་བ་ཡིན་པ་དང་། ཚེ་ལ་སྣོན་པ་རྒྱག་ཡ་མེད་པ་ཞུ་ན་ཡང་རེད། འཆི་བ་མི་རྟག་པ་ཡིན་པ་ཞུ་ན་ཡང་རེད། སོ་སོ་གི་འདོད་པ་ནང་བཞིན་སྡོད་ལོང་མེད་པ་དེ་བསམ་བློ་དེ་ཡང་ཡང་འཁོར་ཐུབ་པ་ཡིན་ན་སྐར་ཆ་སྐར་མ་ཨ་ནི། ཆུ་ཚོད་1་ཉི་མ་བདུན་ཕྲག་ཟླ་བ་འདི་འདྲའི་བྱས་ནས་ང་ཚོ་ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་སེམས་འདི་གོམས་ཀྱི་ཡོད་ས་རེད། སེམས་གོམས་པ་ཡིན་པ་ཡིན་ན་ཨ་ནི་ཚེ་འདི་གི་སྣང་ཤས་ལྡོག་ཡ་ལ་ཕན་གྱི་ཡོད་ས་རེད། ཚེ་འདི་གི་སྣང་ཤས་ལྡོག་ཙང་ཚེ་འདི་གི་སྣང་ཤས་ཟེར་ཡ་དེ་ཚེ་འདི་གི་ད་ང་ཚོ་ག་རེ་ཞུ་དགོས་རེད། ད་ལྟོ་གོས་གཏམ་གསུམ་གཏམ་སྙན་གྲགས་དེ་འདྲ་ཡོད་རེད་བ། ད་འཇིག་རྟེན་ཆོས་བརྒྱད་ཡོད་རེད་བ། ད་ང་ཚོ་བསྟོད་ན་དགའ་བ་རེད་བ། བསྟོད་ན་དགའ་ཡོང་དུས་སེམས་ཆགས་ཀྱི་རེད་བ། སྨད་ན་མི་དགའ་བ་དེ་ནི་སྡང་པོ་སླེབས་ཀྱི་རེད་བ། ད་རེད་བ། རྙེད་ན་དགའ་བ། མི་རྙེད་ན་མི་དགའ་བ། བདེ་ན་དགའ་བ། མི་བདེ་ན་མ་སོ་སོ་ཡི་གཟུགས་པོ་བདེ་པོ་ར་བྱུང་ཡོད་པ་ཡིན་ན་དགའ་བོ་ཞེ་པོ་ཡོད་རེད་བ། ད་གཟུགས་པོ་མ་བདེ་བ་བྱས་ན་རླུང་ཞེ་པོ་ལངས་ཀྱི་རེད་བ། ད་རེད་བ། ཚིག་སྙན་པོ་ཞིག་གསར་འགྱུར་སྙན་པོ་ཞིག་བྱུང་ན་ཞེ་པོ་དགའ་གི་རེད་བ། རེད་བ། གསར་འགྱུར་སོ་སོ་གི་འདོད་པ་ཡོད་རྒྱུ་གསར་འགྱུར་ཅིག་མེད་པ་ཡིན་ན་མ་དགའ་བ་ཡོང་བསྡད་ཀྱི་འདུག་འདི་ལ་འཇིག་རྟེན་ཆོས་བརྒྱད་ཞུ་ནའི་རེད། ཚེ་འདི་གི་སྣང་ཤས་རེད། འོ་འདི་ང་རང་ཚོ་ཚེ་འདི་གི་སྣང་ཤས་ལ་སེམས་ཆགས་པ་ལ་བརྟེན་ནས་ནི་ང་རང་ཚོ་ལས་མང་པོ་ཅིག་བསགས་ཀྱི་ཡོད་རེད་བ། རེད་བ། ལས་དེ་གི་ད་འབྲས་བུ་དེ་སོ་སོས་མྱོང་དགོས་རེད་མ་གཏོགས་ཨ་ནི་མི་གཞན་གྱིས་མྱོང་སྟངས་ཡོད་མ་རེད། རེད་བ། ལྟོ་གོས་གཏམ་གསུམ་ལ་སེམས་ཆགས་ཡོང་དུས་ཨ་ནི་ང་རང་ཚོ་སྐྱེ་བ་ཕྱི་མ་དྲན་གྱི་ཡོད་ས་མ་རེད་བ། རེད་བ། ཚེ་དེ་ཡིན་ཙང་ང་རང་ཚོ་དེ་འདྲའི་ཅིག་གི་ཚེ་འདི་རང་གི་ལྟོ་གོས་གཏམ་གསུམ་དང་གཏམ་སྙན་གྲགས་མིང་དེ་འདྲ་ལ་ཐོབ་གོ་ས་དེ་ལ་སེམས་འདི་མ་ཆགས་པ་བྱས་དེ་ལས་ཚུར་སེམས་ཆགས་པ་ལས་ལྡོག་ནས་ཨ་ནི་སེམས་མ་ཆགས་པ་དེ་བསམ་བློ་ཡར་འཁོར་ཡས་ལ་ཨ་ནི་འདི་ད་ལྟ་དལ་འབྱོར་རྙེད་དཀའ་བ་བསམ་པ་དང་འཆི་བ་མི་རྟག་པ་ཞུ་ནའི་རེད། ཨ་ནི་ཚེ་ལ་སྣོན་པ་རྒྱག་ཡས་མེད་པ། རེད་བ། ག་དུས་ཤི་ཡོད་ག་དུས་ཤི་ཡོད་ཧ་གོ་མ་གོ་བ། འོ་དེ་འདྲའི་ཅིག་གི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་ཚེ་འདི་གི་སྣང་ཤས་ལྡོག་ཐུབ་ཀྱི་ཡོད་ས་རེད། ད་ངེས་འབྱུང་སྐྱེ་བའི་ཐབས་ཞུ་ནའི་རེད། ཚེ་འདི་སྣང་ཤས་ལྡོག་སྟངས་འདི་རྡོག་རྡོག་འདི་འདྲ་རེད། ད་འདི་ལ་མ་ཚིག་འགྲེལ་རེ་བརྒྱབ་པ་ཡིན་པ་ཡིན་ན་དལ་བ་གསུང་ཡས་འདི་ཁོམ་པ་གསུང་གི་རེད། རེད་བ། ཁོ་དལ་པོ་ཞེ་པོ་འདུག་གསུང་ཡས་འདི་ཁོ་ལྷོད་ལྷོད་ཞེ་པོ་འདུག་གསུང་གི་རེད། ཡང་མཚམས་མཚམས་ལ་ང་རང་ཚོ་དལ་པོ་ཞེ་པོ་འདུག་དུས་ཁོ་དགེ་ལས་ངན་པ་དཔེ་རྫོགས་ཡས་ཁྱོན་ནས་ཚར་ཡས་ཁྱོན་ནས་མེད་རྒྱུ་འདི་འདྲའི་ལ་ཡང་གོ་གི་འདུག་བ། སྐབས་དེར་དལ་གསུང་ཡས་འདི་དལ་པོ། ལྷོད་ལྷོད། ད་ཏོག་ཙམ་ཆོས་ཚིག་གི་ཐོག་ནས་ཞུས་པ་ཡིན་ན་ཁོམ་པ་གསུང་བ་རེད། ཁོམ་པ། ཁོམ་པ་དེ་ང་རང་ཚོ་ག་ལབ་རེད་ད། མི་ལ་ཁ་བཏང་ཡས་དང་ང་ཚོ་མི་ལ་ཁ་བཏང་ཡས་ལ་དུས་ཚོད་མང་པོ་ཞེ་པོ་ཡོད་རེད། རེད་བ། མི་ལ་ཚིག་སྡུག་ཅག་ལབ་ཡས་ལ་དུས་ཚོད་མང་པོ་ཞེ་པོ་ཡོད་རེད། ཁོམ་པ་མང་པོ་ཡོད་རེད། ཆོས་བྱེད་ལབ་ན་ཁོམ་ཡས་ཡོད་མ་རེད་བ། དེ་འདྲའི་མེད་པ་བྱས། སྐབས་འདིར་ཁོམ་གསུང་ཡས་དེ་ཆོས་བྱེད་ཡས་ལ་ཁོམ་པ། མི་ཁོམ་པ་ལས་ཐར་བ་ཡིན་ཙང་ང་ཚོ་ཁོམ་པ་གསུང་བ་རེད། ང་རང་ཚོ་མི་ཁོམ་པ་བརྒྱད་ལས་མི་ཁོམ་པ་ལས་ཐར་སྟངས་དེ་ཡང་མི་ཁོམ་པ་བརྒྱད་ལས་ཐར་ཡོད་རེད། དེ་ཡིན་ཙང་ཁོམ་པ། མི་ཁོམ་པ་བརྒྱད་ལས་མི་དལ་བ་དེ་ལས་དལ་བ་ཡིན་ཙང་ང་ཚོ་མི་དལ་བ་བརྒྱད་ཡོད་རེད། མི་ཁོམ་པ་བརྒྱད་གཅིག་པ་རེད། མི་ཁོམ་པ་དང་མི་དལ་བ་གཅིག་པ་རེད། རེད་བ། ང་ཚོ་མི་དལ་བ་བརྒྱད་ལས་ཐར་ཡོད་རེད། མི་ཁོམ་པ་བརྒྱད་ལས་ཐར་ཡོད་རེད། དེ་ཡིན་ཙང་ཁོམ་པ་དང་དལ་བ་རེད། མཁྱེན་སོང་ངས། འདི་ང་རང་ཚོ་ཐར་བསྡད་ཡོད་རེད་ད་ད་ལྟ། རེད་བ། གཞི་ནས་མ་འོངས་པ་ཐར་ཡས་སྐད་ཆ་མ་རེད། ད་ལྟ་ཐར་བསྡད་ཡོད་རེད་ད། མི་ཁོམ་པ་བརྒྱད་ལས། མི་ཁོམ་པ་དེ་བརྒྱད་དེ་ག་རེ་ཞུས་པ་རེད་ན། དམྱལ་བ་ཡི་དྭགས་དུད་འགྲོ་དང་། ཚེ་རིང་ཀླ་ཀློ་ལོག་ལྟ་དང་། སངས་རྒྱས་སྐྱིད་དང་ལྐུགས་པ་སྟེ། མི་ཁོམ་བརྒྱད་ལས་ཐར་བར་ཤོག་ཟེར་ནས་ཀླུ་སྒྲུབ་སྨོན་ལམ་ནང་ལ་ཡོད་པ། དེ་ང་ཚོ་ཐར་བར་ཤོག་གསུང་དགོས་ཡོད་མ་རེད། ད་ལྟ་ཐར་བསྡད་ཡོད་རེད། ཐར་པའི་དུས་ལ་ང་ཚོ་དེ་ལས་ལྷག་པ་ག་རེ་བྱེད་ཡས་འདུག་འདི་བསམ་བློ་འཁོར་དགོས་རེད་མ་གཏོགས། ད་ལྟ་ང་ཚོ་དམྱལ་བ་ནང་ལས་ཐར་བསྡད་ཡོད་རེད། ཡི་དྭགས་ནང་ལས་ཐར་བསྡད་རེད། དུད་འགྲོ་ནང་ལས་ཐར་བསྡད་རེད། ལྷ་ལས་ཐར་བསྡད་རེད། མི་ལྷ་མ་ཡིན་ལས་ཐར་བསྡད་རེད། ད་ལྟ་ང་རང་ཚོ་ངན་སོང་གསུམ་ལས་ཐར་བསྡད་རེད། མདོར་ན། རེད་བ། འགྲོ་བ་རིགས་དྲུག་གི་ནང་ནས་ད་མིའི་འགྲོ་བ་གི་ད་ལུས་དེ་ཡག་ཤོས་རེད། འཁོར་བ་ལ་ཆ་བཞག་པ་ཡིན་པ་ཡིན་ན་འདི་ང་ཚོ་ཐོབ་བསྡད་ཡོད་རེད་བ། འོ་འདི་ལ་གསུང་དགོས་རེད། འབྱོར་པ་གསུང་ཡས་འདི་ཨ་ནི་ཆོས་བྱེད་ཡས་ལ་ཁོམ་གྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ལ་ཆོས་བྱེད་ཡས་ཀྱི་མཐུན་རྐྱེན་ཚང་གི་རེད་ཚང་གི་མ་རེད་ལབ་ན། འོ་ཆོས་བྱེད་ཡས་ལ་མཐུན་རྐྱེན་ཚང་གི་རེད། རང་གི་ངོས་ནས་འབྱོར་པ་ལྔ་དང་ཨ་ནི་གཞན་གྱི་ངོས་ནས་འབྱོར་པ་ལྔ། འབྱོར་པ་10་ཚང་ཡོད་རེད་གསུང་བ་རེད། སོ་སོ་ཡི་རྒྱུད་ལ། རེད་བ། རང་གིས་རང་ལ་ཚང་དགོས་པའི་འབྱོར་པ་10་དེ་ག་རེ་ཟེར་ན། མི་ཡུལ་དབུས་སུ་སྐྱེས་པ་དང་། སོ་སོ་མི་ནང་ལ་སྐྱེས་ཡོད་རེད། ཡུལ་དབུས་ལ་སྐྱེས་ཡོད་རེད། མི་འགྱུར་དབུས་སུ་སྐྱེ་བ་དབང་པོ་ཚང་བསྡད་ཡོད་རེད། ཨ་ནི་ལས་རྒྱུ་འབྲས་ལ་ཡིད་ཆེས་ཡོད་རེད། ལྷ་བླ་མ་ལ་ཡིད་ཆེས་ཡོད་རེད། སངས་རྒྱས་ཀྱི་གསུང་ལ་ཡིད་ཆེས་ཡོད་རེད། གནས་ལ་དད་པ། ཨ་ནི་མི་འགྱུར་དབུས་སུ་སྐྱེ་བ་དང་དབང་པོ་ཚང་ཞིང་གནས་ལ་དེ་བཞིན་ལས་དང་མ་ལོག་པའི་གསུང་ཡིན་ཏེ། མཚམས་མེད་ལྔ་ལ་སོགས་པ་མ་མཆིས་པ་ང་རང་ཚོ། འོ་དེ་འདྲའི་ཅིག་སྐལ་བ་བཟང་པོ་བྱུང་ཡོད་རེད་བ། གཞན་གྱི་ངོས་ནས་ཚང་དགོས་ཡ་དེ་ཨ་ནི་སྟོན་པ་འཇིག་རྟེན་དུ་བྱོན་པའི་དུས་ཚོད་འདི་ལ་ང་རང་ཚོ་ཕེབས་ཡོད་མ་རེད། སྟོན་པ་འཇིག་རྟེན་དུ་བྱོན་ས་དེ་ལ་ང་རང་ཚོ་སྐྱེས་བསྡད་ཡོད་རེད། སྟོན་པ་སངས་རྒྱས་བྱོན་དང་དམ་ཆོས་གསུང་། སངས་རྒྱས་ཀྱི་གསུང་། སངས་རྒྱས་ཀྱིས་ད་ཆོས་མང་པོ་ཞིག་གསུངས་ཡོད་རེད་བ། དམ་ཆོས་གསུངས། བསྟན་པ་གནས་དང་གསུང་ཡས་དེ་ཁོང་གིས་གསུངས་བཞག་པའི་གི་ད་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། གཙོ་བོ་ལུང་གི་བསྟན་པ་ལ་ཐོས་པ་བསམ་པ་སྒོམ་པ་བྱེད་པ་ལ་བརྟེན་ནས་ཨ་ནི་སོ་སོ་གི་ད་མི་ཉམས་ལེན་བྱེད་མཁན་གྱི་ངོ་རྒྱུད་ལ་མི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་རྟོགས་པའི་ལྟ་བ་སྐྱེ་མཁན་ད་འཁོར་བ་ལས་ཐར་མཁན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་མཁན་གྲངས་ལས་འདས་པ་བྱུང་ཡོད་རེད་བ། དེ་བསྟན་པ་གནས་དང་དེར་རྗེས་འཇུག་ཞུ་ཡས་དེ་དེ་ལ་ད་རྗེས་སུ་འཇུག་མཁན། ད་ང་རང་ཚོ་ཡིན་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ནང་པ་ཡིན་པའི་ཁུལ་རེད་བ། ད་ནང་པ་མཚན་ལྡན་ཆགས་ཀྱི་ཡོད་མེད་ད་གཞི་ནས་ལྟ་རྒྱུ་རེད་དེ། ཡིན་ནའི་སངས་རྒྱས་བཅོམ་ལྡན་འདས་ལ་དད་པ་དང་མོས་པ་ཡོད་རེད་བ། ད་འཛམ་བུ་གླིང་འདི་ལ་ང་རང་ཚོ་བུ་དིས་ལབ་ཡོང་དུས་སྤོབས་པ་མཐོ་པོའི་ཐོག་ནས་འགྲོ་དགོས་ཡ། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དྲིན་དང་ཨ་ནི་དེའི་ནང་ནས་འཛམ་བུ་གླིང་འདི་ལ་ད་ལྟ་ང་རང་ཚོ་ནང་པའི་ལྟ་གྲུབ་བུ་དིས་ཕི་ལོ་སོ་ཕི་ཟེར་ནས་ང་རང་ཚོ་ཅིག་ག་རེ་ཟེར། སྐད་ཤུགས་ཆེན་པོའི་ཐོག་ནས་ཞུ་ཡས་དེ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་རེད་བ། ད་འོ་དེ་འདྲས་ཅིག་བྱུང་ཡོད་རེད་བ། འོ་དེ་དག་ཚང་མ་ང་རང་ཚོ་ལ་ཚང་བསྡད་ཡོད་རེད་གསུངས་ཏེ་དལ་བ་བརྒྱད་འབྱོར་པ་བཅུ་གསུངས་ཡས་རེད། ཨ་ནི་རྙེད་དཀའ་བ་གསུངས་ཡས་དེ་ང་རང་ཚོ་རག་ཡ་ལ་དཀའ་ལས་ཁག་པོ། སྤྱིར་བཏང་ནས་མི་ལུས་ཙམ་ཐོབ་པ་ལ་ཡིན་པ་ཡིན་ན་ཡང་འཛམ་བུ་གླིང་འདི་ལ་མི་ལུས་ཐོབ་ནས་དུང་ཕྱུར་ད་བི་ལིན་7་ཡོད་གསུང་གི་ཡོད་རེད་བ། ཨ་ནི་བི་ལིན་7་ཚང་མ་ད་མིའི་འགྲོ་བ་རྐྱང་རྐྱང་རེད། རེད་བ། མིའི་མི་ལུས་ཐོབ་པ་ཙམ་ལ་ཡང་ད་ཚུལ་ཁྲིམས་སྲུང་དགོས་རེད་གསུངས། ཚུལ་ཁྲིམས་མ་སྲུང་ན་ཨ་ནི་མིའི་མི་ལུས་ཐོབ་ཀྱི་མ་རེད་གསུངས་རེད། དེ་ལས་ཀྱང་ལྷག་པ་ང་ཚོ་དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་ཐོབ་པ་ལ་ད་ཨ་ནི་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་སྲུང་བ་ཙམ་དུ་མ་ཟད་སྦྱིན་པ་ལ་སོགས་པའི་གྲོགས་བྱེད་དགོས་རེད། སྦྱིན་པ་གཏོང་བ་ཚུལ་ཁྲིམས་སྲུང་བ་བཟོད་པ་སྒོམ་པ་དགོས་རེད་གསུངས་རེད། རེད་བ། དེའི་སྟེང་དུ་སྨོན་ལམ་དྲི་མ་མེད་པ་མཚམས་སྦྱར་དགོས་རེད། སྐྱེ་བ་ཕྱི་མ་མི་ལུས་རིན་པོ་ཆེ་ཐོབ་པར་ཤོག་ཟེར་ནས། དཔེར་ན་རྗེ་རིན་པོ་ཆེ་གིས་ཐོག་མཐའ་མ་ནང་ལ་གསུངས་པ་ནང་བཞིན། བདག་ནི་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ངན་སོང་ངན་འགྲོར་ལོག་པར་ལྟུང་བ་ཡི། སྐྱེ་གནས་རྣམས་སུ་ནམ་ཡང་མི་སྐྱེ་བྱ། དལ་འབྱོར་ཚང་བའི་མི་ལུས་ཐོབ་པར་ཤོག་ཟེར་ནས་རེད་བ། དེ་འདྲའི་ཅིག་གི་ད་སྨོན་ལམ་རླབས་ཆེན་པོ་ཅིག་རྒྱག་དགོས་ཀྱི་འདུག་བ། རེད་བ། འོ་དེ་འདྲའི་ཞིག་རེད། དེ་ཡིན་ཙང་ང་ཚོ་དེ་འདྲ་བའི་མི་ལུས་རིན་པོ་ཆེ་དེ་ཉིད་རྙེད་དཀའ་བ་རེད། དལ་འབྱོར་རྙེད་དཀའ། ཨ་ནི་ཚེ་ལ་ལོང་མེད་པ་གསུང་ཡས་དེ་འཆི་བ་མི་རྟག་པ་རེད་གསུང་། རྙེད་དཀའ་བ་གསུང་ཡས་དེ་ནམ་རྒྱུན་ངས་ཞུ་གི་ཡོད། རེད་བ། རྒན་གོག་ཚོ་ལ་ཌོ་ལར་འདི་རྩ་ཆེན་པོ་ཞེ་པོ་རེད། རག་ཡ་ལ་དཀའ་ལས་ཁག་པོ་རེད། སྟོར་ཡ་ལ་ལས་སླ་པོ་རེད་འདུག་བ། རེད་བ། ཉི་མ་ལྔ་གི་གླ་ཆ་ལེན་ཡ་ལ་རྡོབ་ས་རེ་རག་གི་མི་འདུག་བ། སྐར་ཆ་དང་སྐར་མ་དང་ཆུ་ཚོད་དང་ཉི་མ་དང་ཨ་ནི་ཉི་མ་བདུན་ཕྲག་གཅིག་རྗེས་ལ་གཞི་ནས་ད་གླ་ཆ་རག་ཡོང་གི་འདུག་བ། དེ་འདྲ་བའི་གླ་ཆ་འདི་ལས་སླ་པོ་མི་འདུག་བ། རག་ཡ་ལ། ཉི་མ་དང་ཉི་མ་བསྟུན་ནས་ལས་ཀ་བྱེད་དགོས་ཀྱི་འདུག་བ། རེད་བ། འདི་དངུལ་འདི་ད་སྒོར་མོ་700་ཡོད་པ་ཡིན་ནའི་རེད། 800་ཡོད་པ་ཡིན་ནའི་རེད། ཁེ་ན་ཌ་སྒོ་སྲུང་ཡོད་ད་དེ་འདང་གི་མི་འདུག་བ། ཨའི་ཕོན་11་ཡིན་ན་གཅིག་ཉོ་རེད་འདི་འདང་གི་མི་འདུག་བ། སྟོར་ཡ་ལ་ལས་སླ་པོ་ཞེ་པོ་རེད་འདུག་བ། རེད་བ། དེ་ཡིན་ཙང་ཌོ་ལར་འདི་རྩ་ཆེན་པོ་རེད། རག་ཡ་ལ་དཀའ་ལས་ཁག་པོ། བསག་ཡ་ལ་དཀའ་ལས་ཁག་པོ་རེད། མེད་པ་ཆགས་ཡ་ལ་ལས་སླ་པོ་རེད་འདུག་བ། དཔེ་དེ་ནང་བཞིན་ད་དཔེ་ཏག་ཏག་འགྲོ་གི་ཡོད་མེད་ད་ཧ་གོ་མ་སོང་སྟེ། ང་རང་རང་གི་ད་རྨོངས་དད་བཟོ་འདྲ་རེད། དཔེ་དེ་ནང་བཞིན་མི་ལུས་འདི་རྩ་ཆེན་པོ་རེད། རག་ཡ་ལ་དཀའ་ལས་ཁག་པོ་རེད། མེད་པ་ཆགས་ཡ་ལ་ལས་སླ་པོ་རེད་འདུག་བ། མེད་པ་ཆགས་ཡ་ལ་ལས་སླ་པོ་ཡིན་པ་འདི་ཚེ་ལ་ལོང་མེད་གསུང་ཡས་འདི་ཚེ་ལ་སྣོན་པ་རྒྱག་ཡ་ཡོད་མ་རེད། རེད་བ། ལོང་མེད་གསུང་ཡས་འདི་སོ་སོ་གི་འདོད་པ་ནང་བཞིན་སྡོད་ལོང་མི་འདུག་བ། ང་ཕྲུ་གུ་ཆུང་ཆུང་ཡིན། ད་ལྟ་ང་ལས་ཀ་ཚར་མ་སོང་། ང་རི་ཊ་ཡར་ཆགས་རྒྱུ་ཡིན། ང་ད་ལྟ་ཆོས་གང་ཡང་བྱེད་ཐུབ་མ་སོང་། རེད་བ། ད་ལྟ་ཕྲུ་གུ་སློབ་གྲྭ་ཐོན་ཐུབ་མ་སོང་། ང་རང་ད་ལྟ་བར་དུ་དཀའ་ལས་བརྒྱབ་པ་ཡིན། སྐྱིད་པོ་བཏང་ཡ་རག་མ་སོང་ལབ་ས་མི་འདུག་བ། འཆི་བའི་འཇིགས་པ་སླེབས་ཡོང་དུས་འགྲོ་རྒྱུ་རེད་མ་གཏོགས། ཟ་རྒྱུ་ཟ་རྒྱུ་འགྲོ་རྒྱུ་རེད། བསྡད་རྒྱུ་བསྡད་རྒྱུ་འགྲོ་རྒྱུ་རེད། ཉལ་རྒྱུ་ཉལ་རྒྱུ་འགྲོ་རྒྱུ་རེད་མ་གཏོགས་རང་དབང་ཁྱོན་ནས་མི་འདུག་བ། སོ་སོའི་འདོད་པ་ནང་བཞིན་སྡོད་ལོང་མི་འདུག་བ། འདི་གསུང་གི་རེད། དེ་ཡིན་ཙང་ང་ཚོ་ཚེ་ལ་སྣོན་པ་རྒྱག་ཡ་མེད་ལབ་ཡ་དེ་དཔེ་གནད་འགག་ཆེན་པོ་རེད་ཞེས་ངས་ནམ་རྒྱུན་ཞུ་གི་ཡོད། ང་རང་ཚོ་ད་བླ་མའི་གི་དངོས་གནས་ནང་ཆོས་ངོ་སྤྲོད་སེམས་འདུལ་ཡས་ཀྱི་ཐབས་ཤེས་སེམས་ཀྱི་བདེ་བ་ད་སྒྲུབ་ཡས་ཀྱི་ཐབས་ལམ་གསུང་ཆོས་གནང་པའི་སྐབས་ལ་ང་རང་ཚོ་དཔེ་ཉོབ་སྣང་སླེབས་ཀྱི་འདུག་བ། ད་ཅིག་ཚེ་དབང་ཡོད་རེད། བཀའ་བསྒོ་ཡོད་རེད། རེད་བ། འོ་དེ་འདྲས་ཅིག་ཡོད་ལབ་དུས་ང་རང་ཚོ་འཚང་ཁ་ཤིག་ཤིག་བྱས་ནས་འགྲོ་གི་འདུག་བ། དེའི་ནང་ནས་ཀྱང་ང་རང་ཚོ་ཚེ་རིལ་དེ་འདྲས་མ་རག་ན་ད་རླུང་གིས་འཚོལ་ཚར་རེད། བུམ་ཆུ་དེ་འདྲས་མ་རག་ན་རླུང་གིས་འཚོལ་ཚར་རེད། བླ་མ་གི་ཚེ་དབང་རག་གྲབས་བྱས་ཏེ་མི་གཅིག་གིས་འབུད་རྒྱག་བཏང་ན་ད་རླུང་གིས་འཚོལ་ནས་ད་མུག་ཤུ་བཏང་གི་བཏང་གི་མི་དེ་སུ་རེད་དོ། ཐག་རིང་པོ་ནས་ཁོ་གི་གདོང་པ་དང་མིག་དང་སྣ་ཁུག་དང་ ཆ་ཚང་ཚང་དུ་བྱུང་ན་དེ་དེང་སང་ད་པར་རྒྱག་ཡ་ལ་ལས་སླ་པོ་རེད་བ། པར་རྒྱབ་ཨ་ནི་ངོ་དེབ་ནང་ལ་བཀྲམ་གྱི་འདུག་བ། ང་ཚོ་བསམ་བློ་དཔེ་སྐྱོ་པོ་རེད་ཤག་འདི། འདི་ག་འདྲ་སེ་སླེབས་དགོས་རེད་ཞུ་ན། ཚེ་འདི་གི་ད་ཚེ་རིང་པོ་བསྡད་ཐུབ་ན་བསམ་པའི་བསམ་བློ་ཚེ་འདི་གི་ལུས་པོ་ལ་ཆགས། རེད་བ། ཚེ་ཕྱི་མ་ཡི་སྐྱེ་བ་མེད་པ་བྱས། བླ་མས་ཀྱི་ད་ཚེ་དབང་གནང་དགོས་པའི་རྒྱུ་མཚན་ག་རེ། གཙོ་བོ་ཚེ་དབང་གི་དོན་དག་གཙོ་བོ་འདི་ག་རེ་རེད་འདུག་རེད་བ། ཚེ་དབང་གནང་པ་ཡིན་ནའི་རེད། ག་རེ་གནང་པ་གཙོ་བོ་དེ་སེམས་འདུལ་བའི་ཐབས་དེ་ལ་གསུང་གི་ཡོད་རེད་མ་གཏོགས་འདི་བསམ་བློ་མ་འཁོར། ཨ་ནི་ཚེ་རིང་པོ་བསྡད་ཀྱི་རེད་བསམ་ནས་ཨ་ནི་ཚེ་དབང་ཞུ་ག་ཕྱིན། སོ་སོ་གི་འདོད་པ་ནང་བཞིན་མ་འགྲོ་དུས་རླུང་གིས་འཚོ་ཡོང་གི་འདུག་བ། རེད་བ། སྨན་ཁང་ནང་ལ་འགྲོ་ནས་སྨྱོན་པ་ཆགས་ནས་ཡོང་ན་ཚར་བ་ད། རེད་བ། སྨན་ཟ་ནས་ན་ཚ་དྲག་སྐྱེད་འགྲོ་གི་ཡོད་རེད། སྨན་ཟ་ནས་སྨྱོན་པ་ཆགས་ན་ད་སྨན་ཟ་མ་ཟ་ཡོད་མ་རེད་བ། དེ་ཡིན་ཙང་ང་རང་ཚོ་ཚེ་དབང་ཞུ་ནས་ཚེ་རིང་པོ་གནས་ཡོད་མ་རེད། རེད་བ། གཙོ་བོ་དེ་ཚེ་རིང་པོ་གནས་དང་མ་གནས་ལ་ཡིན་ཏེ། གཙོ་བོ་ང་རང་ཚོ་ལུས་ཀྱི་འཕྲོད་བསྟེན་དགོས་ཀྱི་འདུག་བ། ཁ་ལག་འཛེམ་དགོས་ཀྱི་འདུག་བ། བྱ་ཤ་དང་ཕག་ཤ་དང་ར་ཤ་དང་གླང་ཤ་དང་ཁ་མེད་སྣ་མེད་རྒྱ་ཚ་ལེའུ་18་འགྲིག་ད་སང་ཉིན་གནངས་ཉིན་ལོ་གསར་སླེབས་འགྲོ་ཡོད་རེད། འོ་འདི་འདྲའི་སྐབས་ལ་འགྲིག་ཨ་ནི་ཚོད་མེད་པ་ཟ། ཨ་ནི་ན་ཚ་འདྲ་མི་འདྲ་སླེབས་ཡོང་གི་འདུག་བ། ཨ་ནི་ཚེ་དབང་འབུམ་ཕྲག་མང་པོ་ཞུས་པ་ཡིན་ན་ཡང་ཨ་ནི་ཤི་འགྲོ་གི་རེད། སྐྱེ་བ་སྔ་མ་ལོ་80་བསྡད་ཀྱི་ལས་ཅིག་བསགས་ཡོད་པ་ཡིན་ན་ཡང་ལོ་40་སྒང་ལ་གྲོངས་འགྲོ་གི་རེད། དེ་ཡིན་ཙང་ང་ཚོ་ཚེ་དབང་ཞུ་ཡས་དེ། ཚེ་ལོ་80་བསྡད་ཀྱི་ཡོད་པ་ཡིན་ན་ལོ་85་བསྡད། 85་བསྡད་ཡོད་པ་ཡིན་ན་ཨ་ནི་ལོ་90་བསྡད། དེ་འདྲའི་སྐད་ཆ་མ་རེད། དེ་འདྲ་ཡིན་པ་ཡིན་ན་ད་ང་རང་ཚོ་ད་ལོ་100་ལས་ལྷག་བསྡད་ཀྱི་རེད། ཚེ་དབང་ནི་ཁ་མེད་སྣ་མེད་ཞུ་ཚར་བ། དབང་ནི་ཁ་མེད་སྣ་མེད་ཞུ་ཚར་བ་ད། དེ་ཡིན་ཙང་ང་རང་ཚོ་སོ་སོ་ལ་ཆ་བཞག་པ་ཡིན་ན་ཨ་ནི་ཚེ་དབང་ཞུ་ནས་ཚེ་རིང་པོ་གནས་ཡ་ཡོད་མ་རེད། རེད་བ། ཡིན་ན་ཡང་ཕན་ཐོགས་ཡོད་མ་རེད་ལབ་ན། ཡོད་རེད། སོ་སོ་གི་འཕྲོད་བསྟེན་ཡག་པོ་བྱེད། ལྷ་བླ་མ་ལ་གསོལ་བ་བཏབ། ཨ་ནི་སོ་སོ་གི་གཞན་ཕན་གྱི་བསམ་བློ་ཡག་པོ་ཅིག་གོམས་འདྲིས་སྤྲད། མི་ལ་ཕན་མ་ཐོགས་ན་ཡང་གནོད་མ་སྐྱེལ་བ་བྱེད། དེ་ནས་ཅིག་བླ་མའི་གི་སྒོ་ནས་ཚེ་དབང་ཞུ་ཐུབ་པ་ཡིན་པ་ཡིན་ན། སྐྱེ་བ་སྔ་མ་ལོ་80་བསྡད་ཀྱི་ལས་ཅིག་བསགས་ཡོད་པ་ཡིན་ན། ལས་ཅིག་བསགས་ཡོད་པ་ནི་ལོ་80་བར་དུ་བསྡད་ཀྱི་རེད་གསུངས་རེད། རེད་བ། ད་ལོ་85་བསྡད་ཀྱི་རེད། ལོ་90་བསྡད་ཀྱི་རེད། འདི་འདྲའི་སྐད་ཆ་མ་རེད། འདི་ང་རང་ཚོ་ཅིག་གོ་ནོར་ཏོག་ཙམ་ཐེབས་ཡོང་གི་འདུག་བ། འོ་དེ་འདྲའི་ཚེ་ལ་ལོང་མེད་པ། ཚེ་ལ་གསུང་ཡས་དེ་ཚེ་ལ་སྣོན་པའི་རྒྱ། ལོང་མེད་གསུང་ཡས་སྡོད་ལོང་མེད་པ། རེད་བ། ད་གིན་ཞུས་པ་ནང་བཞིན་རེད། འོ་དེ་འདྲའི་ཅིག་གི་བསམ་བློ་དེ་ཡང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 ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཚེ་འདི་ལ་ཆགས་པའི་ཆགས་པ། ཚེ་འདི་གི་དགྲ་ལ་སྡང་བའི་ཞེ་སྡང་། རེད་བ། ཨ་ནི་སོ་སོ་ཡི་གཉེན་ལ་ཆགས་པའི་ཆགས་པ་ཟློག་ཐུབ་ཀྱི་ཡོད་ས་རེད། དགྲ་ལ་སྡང་བའི་ཞེ་སྡང་དང་གཉེན་ལ་ཆགས་པའི་ཆགས་པ་དེ་ཟློག་ཐུབ་པ་ཡིན་པ་ཡིན་ན། ཨ་ནི་ལྟོ་དང་གོས་དང་གཏམ་སྙན་གྲགས་དང་མིང་དེ་འདྲ་ལ་སེམས་ཆགས་ཀྱི་ཡོད་ས་མ་རེད། ལྟོ་གོས་གཏམ་གསུམ་མིང་དེ་འདྲ་ལ་སེམས་མ་ཆགས་ན། ཨ་ནི་དེ་གི་དོན་དག་ལ་ང་རང་ཚོ་ད་རྒྱག་རེས་རྒྱག་ཡ་དང་མི་ལ་ཁ་རྩོད་རྒྱག་ཡ་དང་ངོ་དེབ་ནང་ལ་འཛིང་བསྡད་ཡ་དང་རེད་བ། ཨ་ནི་གཅིག་གཅིག་ལ་འཁོན་འཛིན་ཉར་ཡ་དེ་འདྲ་ཡོང་གི་ཡོད་ས་མ་རེད་བ། རེད་བ། ང་རང་ཚོ་གཙོ་བོ་ཚེ་འདི་གི་ལྟོ་གོས་གཏམ་གསུམ་མིང་དང་གཏམ་དང་ཐོབ་གོ་ས་ནང་ལ་སེམས་ཆགས། དེ་གི་དབང་གིས་སོ་སོ་ལ་ཡག་པོ་བྱེད་མཁན་དེ་ཚོ་ལ་བསྟོད་ར་བཏང་། སོ་སོ་ལ་གནོད་སྐྱེལ་མཁན་དེ་ཚོ་ལ་དེ་ནས་སྨད་ར་བཏང་ཞེ་སྡང་ཉར། ཨ་ནི་དགྲ་ལ་ཞེ་སྡང་གཉེན་ལ་ཆགས་པ་སྐྱེ་ཡོང་དུས་ཞེ་སྡང་དང་འདོད་ཆགས་དང་ཞེ་སྡང་སླེབས་པ་རེད། འདོད་ཆགས་དང་ཞེ་སྡང་གི་དབང་གིས་ལས་ཤིག་བསགས་ཡོང་གི་རེད་བ། ད་རྒྱུ་མི་དགེ་བ་ཡིན་ཙང་ལས་དེ་མི་དགེ་བ་ཆགས་པ་རེད། རེད་བ། ང་ཚོ་ད་ལྟ་རིན་ཆེན་ཕྲེང་བ་ནང་ལ་ཡོད་པ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བ་གསུངས་རེད་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ། དེ་སྐྱེས་ལས་ནི་མི་དགེ་བ། འདོད་ཆགས་ཞེ་སྡང་གཏི་མུག་གསུམ་ལ་བརྟེན་ནས་སྐྱེས་པའི་ལས་དེ་ལ་མི་དགེ་བ་ཡིན་པས་ཁྱབ་གསུངས་པ་རེད། མི་དགེ་བའི་ལས་ཀྱི་འབྲས་བུ་དེ་ལ་སྡུག་བསྔལ་ཡོང་གི་རེད་མ་གཏོགས་བདེ་བ་རྩ་བ་ཉིད་ནས་ཡོད་མ་རེད། ལས་རྒྱུ་འབྲས་མི་འཁྲུལ་བ་རེད། རེད་བ། ཞིང་ཁ་ནང་ལ་ཁ་ཚ་བོ་ཞིག་བཏབ་ཡོང་དུས་ཁ་ཚ་བོ་སྐྱེ་ཡོང་གི་རེད་མ་གཏོགས་ཞིང་ཁ་ནང་ལ་ཁ་ཚ་བོ་དེ་ནི་མངར་མོ་དུས་ནམ་ཡང་སྐྱེ་གི་མ་རེད་བ། ཞིང་ཁ་ནང་ལ་མངར་མོ་བཏབ་ན་མངར་མོ་རང་སྐྱེ་གི་རེད་མ་གཏོགས་ཞིང་ཁ་ནང་ལ་མངར་མོ་བཏབ་ནས་ག་རེ་ཞུ་དགོས་རེད། ཁ་ཚ་བོ་སྐྱེ་གི་མ་རེད་བ། དེ་ཡིན་ཙང་འདོད་ཆགས་དང་ཞེ་སྡང་གིས་ཀུན་ནས་བསླངས་པའི་ལས་དེ་གི་འབྲས་བུ་དེ་ལ་སྡུག་བསྔལ་ཡོང་གི་རེད་མ་གཏོགས་བདེ་བ་དུས་ནམ་ཡང་ཡོང་གི་མ་རེད། དེ་ཡིན་ཙང་ང་རང་ཚོ་དགྲ་ལ་སྡང་བ་དང་གཉེན་ལ་ཆགས་པའི་འདོད་ཆགས་དང་ཞེ་སྡང་གཉིས་ལ་བརྟེན་ནས་ལས་མི་དགེ་བ་བསགས། ལས་མི་དགེ་བ་དེའི་འབྲས་བུ་དེ་སྡུག་བསྔལ་མྱངས་ཏེ་སོ་སོས་མྱང་དགོས་རེད་མ་གཏོགས་སུ་གཅིག་ལ་བགོ་བཤའ་རྒྱབ་ས་ཡོད་མ་རེད། གཉེན་ལ་བརྟེན་ནས་སོ་སོ་གི་སྡུག་བསྔལ་མྱོང་གི་འདུག་ན། ཨོ་ཁྱེད་རང་ལ་བརྟེན་ནས་ངས་སྡུག་བསྔལ་འདི་འདྲས་ཅིག་སླེབས་སོང་། ཁྱེད་རང་ཕྱག་ཁ་འཁྱེར་དང་ཟེར་ནས་ལབ་ས་ཡོད་མ་རེད། རེད་བ། སོ་སོ་རང་གིས་བསགས་བཞག་པའི་ལས་དེ་གིས་སོ་སོ་རང་གིས་མྱོང་དགོས་རེད། རེད་བ། འདི་མི་གཞན་དག་ལ་བགོ་བཤའ་རྒྱག་ཡ་མེད་གསུངས་རེད། ཨོ་དེ་འདྲས་ཡིན་པ་ཡིན་ན། ཨ་ནི་ཚེ་འདི་གི་གཏམ་སྙན་གྲགས་དེ། གཏམ་སྙན་གྲགས་དང་ཨ་ནི་དགྲ་འདུལ་གཉེན་སྐྱོང་ལབ་ཡ་དེ་ང་རང་ཚོ་ཅིག་བཤད་ཡ་ཅིག་ཡོད་རེད་བ། དགྲ་འདུལ་གཉེན་སྐྱོང་རེད་མི་འདུག་བ། ཚང་མ་གཉེན་རེད་འདུག་བ། དེ་དགྲ་འདུལ་གཉེན་སྐྱོང་བསམ་བློ་བཏང་པ་ཡིན་ན་རང་གིས་རང་གི་ད་ག་རེ་ཞུ་དགོས་རེད་ད། མགོ་སྐོར་བཏང་པ་རེད་འདུག་བ། རང་གིས་རང་གི་སྡུག་བསྔལ་མྱོང་བ་རེད་འདུག་བ་ད། དེ་ཡིན་ཙང་ནམ་རྒྱུན་ནས་ངས་ཞུ་གི་ཡོད། རྙོག་དྲ་བཟོ་མཁན་སོ་སོ་རེད་ཤག་རེད་བ། སངས་རྒྱས་བཅོམ་ལྡན་འདས་གསུངས་པ་ནང་བཞིན་བདག་ཉིད་བདག་གི་དགྲ་ཡང་ཡིན། བདག་ཉིད་བདག་གི་མགོན་ཡིན་གྱི་གསུང་ཡས་དེ་དཔེ་གནད་འགག་ཆེན་པོ་ཅིག་རེད་འདུག་བ། འོ་དེ་འདྲ་ཞིག་རེད། དེ་ཡིན་ཙང་ང་རང་ཚོ་ཚེ་འདི་གི་དགྲ་འདུལ་གཉེན་སྐྱོང་ཞུ་ཡས་དང་དགྲ་འདུལ་གཉེན་སྐྱོང་བྱེད་སྟངས་དེ་ཡང་སོ་སོ་ལ་ཕྱོགས་བྱེད་མཁན་དེ་ལ་གཉེན་དུ་འཛིན། སོ་སོ་ལ་རྒྱབ་ལོག་མཁན་དེ་ཚོ་ལ་དགྲ་འཛིན་བསྡད་པ་ཡིན་པ་ཡིན་ན་འདི་ལས་དེ་སོ་སོ་བསགས་ཀྱི་རེད། སྡིག་པ་སོ་སོ་བསགས་ཀྱི་རེད། རེད་བ། ཨ་ནི་ད་ཚེ་འདི་ལ་བརྟེན་ནས་སྡིག་པ་ག་ཚོད་བསགས་སོང་། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སྡིག་པ་བསགས་པའི་ཁབ་ཏུ་འདི་མ་གཏོགས་ཡོད་མ་རེད། ད་དུང་ཚེ་འདི་ལ་དངོས་གནས་སངས་རྒྱས་ཀྱི་འཕྲད་དཀའ་བའི་སངས་རྒྱས་ཀྱི་བསྟན་པ་རྩ་བླ་མ་དགེ་བའི་བཤེས་གཉེན་འཕྲད། མཇལ་དཀའ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་མཇལ་བའི་དུས་ཚོད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་མི་ལུས་རིན་པོ་ཆེ་ཐོབ་པའི་དུས་དེ་ལ་ད་དུང་ག་རེ་ཞུ་དགོས་རེད། ད་མི་ལུས་ཆུད་ཟོས་སུ་བཏང་པ་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་ད་སྐྱེ་བ་ཕྱི་མ་ཆུད་ཟོས་སུ་ཕྱིན་པ་རེད་བ། འོ་དེ་འདྲའི་ཅིག་གིས་མེད་པ་ད་ཚེ་འདི་ལ་ངས་འདི་འདྲ་འདི་འདྲ་རེད་ཤག་ད་ལྟ་བར་དུ་དཀའ་ལས་བརྒྱབ་པ་ཡིན་ན་ཡང་ད་ཕྱི་མིག་ལྟ་ཡོང་དུས་འདི་འདྲ་འདི་འདྲ་རེད་ཤག་ད་ཤི་ནས་ཁྱད་ནི་གང་ཡང་མི་འདུག་རེད་བ། ཐ་ན་སོ་སོ་གི་རྩ་ཆེན་པོ་ཞེ་པོ་བརྩིས་བསྡད་ཀྱི་ལུས་པོ་དེ་ཡང་ཤི་བའི་རྗེས་ལ་ག་རེ་ཞུ་དགོས་རེད། ད་མར་ནས་སྤུ་བཏོན་པ་ནང་བཞིན་མགྲོན་པོ་དང་མགྲོན་ཁང་ནང་བཞིན་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་བ། འཛམ་བུ་གླིང་འདི་ལ་ད་རྒྱུ་དཔལ་འབྱོར་ཡོད་མཁན་ག་ཚོད་ཡོད་རེད། རོ་མགྲོན་ཁང་ཡོད་མཁན། ཟ་ཁང་ཡོད་མཁན། ཚོང་ཁང་ཡོད་རེད། བཟོ་གྲྭ་རྒྱ་ཆེན་པོ་ཞེ་པོ་ཡོད་མཁན་ག་ཚོད་ཡོད་རེད། རེད་བ། ཨ་ནི་ཟ་ཡ་ནི་ང་རང་ཚོ་གྲོད་ག་རེ་ཟ། ལྟོ་གྲོད་ཁོག་གང་རེད། རེད། ཁ་ནི་གཅིག་མ་གཏོགས་ཡོད་མ་རེད། ཁ་རྒྱག་ནི་ཡོད་མ་རེད། རེད་བ། ཉི་མ་ཉིན་གང་དཀའ་ལས་རྒྱག་མཁན་ཡིན་པ་ཡིན་ན་གྲོད་ཁོག་གཅིག་ལྟོ་གྲོད་ཁོག་གང་ཟ་གི་རེད། བི་ལི་ནེར་ཡིན་པ་ཡིན་ན་ལྟོ་གྲོད་ཁོག་གང་ཟ་གི་རེད། དེ་ལས་ལྷག་ནི་ཟ་གི་མ་རེད། འོག་ལ་སློང་བསྡད་མཁན་སྤྲང་པོ་ཡིན་པ་ཡིན་ན་ལྟོ་གྲོད་ཁོག་གང་ཟ་གི་རེད། གཅིག་པ་གཅིག་རྐྱང་རེད་འདུག་བ། མིང་ཆེ་ཆུང་དང་ཁ་ལག་ཞིམ་མ་ཞིམ་ལབ་ཡ་དེ་ཁ་ལག་ད་སྣ་ཁ་འདྲ་མི་འདྲ་མང་ཉུང་མ་གཏོགས་གཅིག་པ་གཅིག་རྐྱང་རེད་འདུག་བ། ཤི་བའི་སྐབས་ལ་མིང་ཡོད་མཁན་ཡིན་ན་ཡང་རེད། བི་ལི་ནེར་ཡིན་ན་ཡང་རེད། ག་ཚོད་ཡོད་པ་ཡིན་ན་ད་ཚང་མ་ཤི་དུས་དབུགས་འགྲོ་བ་གཅིག་པ་གཅིག་རྐྱང་རེད། རེད་བ། སོ་སོ་གི་སེམས་ཆགས་བསྡད་ས་གི་ལུས་པོ་དེ་ཡང་ཁ་བྲལ་ནས་འགྲོ་དགོས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ན་སོ་སོ་གི་བསགས་བཞག་པའི་རྒྱུ་དཔལ་འབྱོར་དེ་ཁ་བྲལ་ནས་འགྲོ་དགོས་པ་ཡིན་པ་རེད་བ། ཡིན་ན་ཡང་ད་ཁ་བྲལ་ནས་འགྲོ་དགོས་རེད། ཞུ་དུས་ཡང་རྒྱུ་དཔལ་འབྱོར་མ་བསགས་གསུང་གི་ཡོད་མ་རེད། རྒྱུ་དཔལ་འབྱོར་བསགས་དགོས་རེད། བསགས་པ་དེ་ཡང་གཞན་ལ་ཕན་པ་སྒྲུབ་པའི་གི་ཆེད་དུ་ཡིན་བསམ། རེད་བ། སོ་སོ་གི་སྤུ་གུ་ཡི་སློབ་སྦྱོང་ལ་ཡིན་བསམ། སྤུ་གུ་དེ་ཡག་པོ་བྱུང་པ་ཡིན་ན་ཡང་སྤུ་གུ་གཅིག་ཡག་པོ་ཆགས་པ་ཡིན་ན་གཅིག་གིས་10། 10་གིས་100། 100་གིས་1000། 1000་གིས་1000། དེ་འདྲ་ཅིག་ཕན་ཐོགས་ཡོང་གི་རེད་བསམ་ནས་ཀུན་སློང་འདི་འཁྱེར། ཨ་ནི་སྐྱོ་པོ་ཉམ་ཐག་ཚོ་ལ་རོགས་པ་བྱེད་ཡི་ཆེད་དུ་ཡིན་བསམ་ནས་དཀའ་ལས་བརྒྱབ། ཨ་ནི་སོ་སོ་གི་ཡིན་པ་ཡིན་ན་སྨོན་ལམ་ཡག་པོ་བརྒྱབ། ཀུན་སློང་ཡག་པོ་ཅིག་བཅོས། ག་རེ་བྱས་པ་ཡིན་པ་ཡིན་ན་ཡང་ད་ལྟ་ལམ་གཙོ་རྣམ་གསུམ་གྱི་ནང་ནས་ངེས་འབྱུང་གི་བསམ་པས་ཟིན་པ། རྒྱུ་ག་རེ་ལས་དགེ་བ་ག་རེ་བྱས་པ་ཡིན་པ་ཡིན་ན་ཡང་འཁོར་བ་ལས་ཐར་པའི་རྒྱུ་ལ་འགྲོ་བར་ཤོག་ཅིག་བསམ་པའི་ཀུན་སློང་འདི་འཁྱེར་ནས་ང་རང་ཚོ་གནང་དགོས་ཡ་འདི་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་ཙང་ང་རང་ཚོ་ཅིག་ཚེ་འདི་གི་སྣང་ཤས་ལྡོག་སྟངས་འདི་ད་ལྟོ་གོས་གཏམ་གསུམ་ལ་ཆགས་པ་ལ་བརྟེན་ནས་དཀའ་ངལ་འདི་འདྲ་ཞིག་ཡོང་གི་འདུག་འདི་འབྲས་བུ་འདི་ང་རང་མྱོང་དགོས་ཀྱི་འདུག་ཨོ་ད་འདི་རང་གིས་རང་མགོ་སྐོར་བཏང་བ་རེད། འདི་ལ་ད་ཚེ་འདི་འདི་གལ་ཆེན་པོ་རེད་ཤག་བསམ་པའི་བསམ་བློ་འདི་འཁོར་ཡོང་གི་ཡོད་ས་རེད། མདོར་ན། དལ་འབྱོར་རྙེད་དཀའ་ཚེ་ལ་ལོང་མེད་པ། ཡིད་ལ་འཁོར་མེད་ཚེ་འདི་སྣང་ཤས་ལྡོག་གསུང་ཡས་ཀྱི་ཚིག་འདི་གི་ག་རེ་དོན་དག་རྡོག་རྡོག་འདི་ཉམས་ལེན་ག་རེ་བྱེད་དགོས་རེད་ཞུས་པ་ཡིན་པ་ཡིན་ན། སོ་སོ་གིས་ག་རེ་བྱས་པ་ཡིན་པ་ཡིན་ན་ཡང་མིང་དང་ཐོབ་དང་གོ་ས་དང་མཚན་སྙན་གྲགས་འདི་འདྲའི་ཅིག་གི་དོན་དག་ལ་མ་བྱེད་གསུངས་རེད། འདི་བྱས་པ་ཡིན་པ་ཡིན་ན་ཚེ་འདི་ལ་སེམས་ཆགས་པ་རེད། ཚེ་འདི་ལ་སེམས་ཆགས་ཡོང་དུས་ཨ་ནི་ཚེ་ཕྱི་མའི་གི་བསམ་བློ་འཁོར་གྱི་མ་རེད། ཚེ་ཕྱི་མའི་བསམ་བློ་མ་འཁོར་ན་ནི་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་སླེབས་ཀྱི་མ་རེད། རེད་བ། ས་སྐྱ་པཎ་ཆེན། ས་སྐྱ་པཎ་ཆེན་ད་ས་སྐྱ་པའི་མཁས་པའི་དབང་པོ་གྲུབ་པའི་དབང་ཕྱུག་ཆེན་པོ་ཁོང་གིས་ད་ལམ་གཙོ་རྣམ་གསུམ་དེ་ཉིད་ཚིག་བཞི་ནང་ལ་ད་ཚིག་བཞི་ཞུ་བ་རེད། ད་ཚིག་བཞི་ནང་ལ་མདོར་བསྡུས་ཅིག་གསུངས་འདུག་བ། ག་རེ་ཟ། ཚེ་འདི་ལ་ཞེན་ན་ཆོས་པ་མིན། རེད་བ། འཁོར་བ་ལ་ཞེན་ན་ངེས་འབྱུང་མེད། རེད་བ། བདག་དོན་ལ་ཞེན་ན་བྱང་སེམས་མིན། འཛིན་པ་ཡོད་ན་ལྟ་བ་མིན་གསུང་ཡས་འདི་ཀོ་གནད་འགག་ཆེན་པོ་རེད་འདུག་བ། ཚིག་འདི་ཚོ་ནུས་པ་ཆེན་པོ། རེད་བ། འོ་དེ་འདྲའི་གི་ཐོག་ནས་ང་རང་ཚོ་ཉམས་ལེན་བྱེད་ཡས་དེ་ད་ཚེ་འདི་གི་དོན་དག་ལ་ང་སྡིག་པ་བསགས་ཀྱི་མེད། ཚེ་འདི་གི་དོན་དག་ལ་མི་ལ་དགྲ་བསགས་ཀྱི་མེད། ཨ་ནི་ཚེ་འདི་གི་དོན་དག་ལ་ཨ་ནི་ཅིག་སོ་སོ་གི་ད་ག་རེ་ཞུ་བ་གཉེན་སྐྱོང་གི་མེད། ཞུ་ཡས་དེ་ང་ཚོ་མདོར་ན་ད་འཇིག་རྟེན་ཆོས་བརྒྱད་ཀྱི་དབང་དུ་མ་སོང་བ་བྱས་ཏེ་དཔེ་གནད་འགག་ཆེན་པོ་རེད་ཤག་འོ་དེ་ཡིན་གཅིག་མིན་གཅིག་ཐུགས་ལ་འཇགས་པ་གནང་རོགས་གནང་། རེད་བ། དལ་འབྱོར་རྙེད་དཀའ་བ་བསམ་པ། འཆི་བ་མི་རྟག་པ་དང་བློ་ལྡོག་རྣམ་བཞི་ནང་ནས་གཉིས་དེ་ཕྱིན་ཡོད་རེད། ངེས་འབྱུང་སྐྱེ་བའི་ཐབས་ཀྱི་ནང་ནས་ཚེ་འདི་གི་སྣང་ཤས་ལྡོག་སྟངས་དེ་ཕྱིན་ཡོད་དེ་ངེས་འབྱུང་སྐྱེ་བའི་ཐབས་གཅིག་ཕྱིན་པ་རེད། ད་ངེས་འབྱུང་སྐྱེ་བའི་ཐབས་གཉིས་པ་ཞུ་ན་རེད། ཚེ་འདི་གི་སྣང་ཤས་ཚེ་ཕྱི་མའི་སྣང་ཤས་ལྡོག་སྟངས་དེ་ཨ་ནི་རྗེས་ལ་བརྙན་ཐུང་ ད་ལྔ་པ་འདི་ལ་ཞུ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ངས་འདི་ཞུ་སྟངས་འདི་མ་འགྲིག་པ་ཡོད་དུས་ང་དང་ང་སོ་རུ་ལ་སྐྱེས་སྟོབས་ཀྱི་ཤེས་རབ་མེད། སྦྱངས་སྟོབས་ཀྱི་ཡོན་ཏན་མེད། འདི་ཚིག་གཅིག་གཉིས་ཞུ་བ་འདི་ད་ང་དང་ང་སོ་རུ་མ་ཤེས་མཁན་ཚིག་གཅིག་གཉིས་མི་རེ་ཟུང་ལ་ཕན་པའི་བསམ་བློ་འཁྱེར་ནས་ཞུ་གི་ཡོད། འདི་ངས་ནོར་བ་དང་འཁྲུལ་བ་ཡིན་པ་ཡིན་ན་རྣམ་པ་ཚོ་གིས་བསླབ་བྱ་གནང་རོགས་གནང་། ཁྱེད་རང་འདི་འདྲས་ཅིག་ལབ་ཤག་འདི་འདི་འདྲས་མ་རེད་ཟེར་ནས་ནང་ཚ་བྱས་ནས་ང་ལ་ཚུར་གསུང་རོགས་གནང་། འདི་ང་རང་ཚོ་ཆོས་གྲོགས་རེད། འདི་ཤ་ཚ་རེད། རེད་བ། འོ་དེ་འདྲས་ཅིག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། སླར་ཡང་རྗེས་མའི་གི་ད་ལས་རིམ་དེ་ལ་མཇལ་ཡོང་ཞུ་ནས་ཞུ་ཡ་ཡིན། བཀའ་དྲིན་ཆེ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་དང་མྱུར་འགྲུབ་ཤོག་ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ངལ། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག་ལགས་སོ། ཐུགས་རྗེ་གནང་། ལྷན་རྒྱས་ཚང་མ་ནི་རྗེས་མ་མཇལ་ཡོང་།